ཨོ་དེ་ནས་ད་ད་རེས་ངས་སོང་མ་ན་སྨད་ལ་ཚོང་རྒྱག་འགྲོ་ཡི་སྐབས་དེ་ནས་ང་ལ་ཐེན་ལི་ཀེ་རོལ་མོ་དེ་བོད་ལྟ་ས་ལ་ཡག་པོ་དཔེ་མི་སྲིད་པ་ཅིག་ཡོད་རེད་དེ། དེ་ནས་ཨོ་ནོ་ཏ་ན་ལ་སེན་འདྲ་ཅིག་ཡོད་དུས། དེ་ནས་ག་ན་བཙོང་ན་ད་བཙོང་ཡོད་ཁོ་ན་མ་སོང་བདེ་ལེན་འདྲ་ཅིག་རེད་དེ། དེ་ནས་ཆོས་ཉིད་རྒྱ་མཚོ་ལ་བསྡད་དོ་ངེད་གཉིས། དེ་ནས་བཤད་ན་འདི་ཤུ་གུ་གི་ནང་ལ། དེ་ནས་སོང་ཀྱི་ན་ར་གྲུ་ཐིང་ཀ་ནོ་རྒྱས་སོང་། དེ་ནས་བཤད་ནས་སྟག་ལུང་དགོན་ལ་སོང་། སྟག་ལུང་དགོན་དུ་ནི་ཡོད་ཀྱི་དགོན་པ་དེ་གའི་ཉོ་གི་འདུག་སྟེ། དེ་ནས་ད་ཁེ་སོགས་སོ་ཉིན་འདྲ་ཅིག་བདེའོ། ད་ནི་ཡར་འདྲ་ཅིག་འདུག་རིག་མི་སྲིད། དེ་ནི་ཡིག་ཚད་མི་འདྲ་དེ་མི་འདུག་ད་དེ་འདྲ་ཡི་ཕ་ཚོང་ཡིན་ལེ་ཡི་ད་དགོན་པ་ཅིག་བསྟེན་ཡ་ཡིན་ན་དགའ་རེད་འདྲ་ཅིག་དྲན། དེ་ནི་བཤད་ནས་སོང་སྔོན་མ། དེ། ཨོ་ད་གེ་སར་ལྷུན་གྲུབ་ས་ལ་སོང་། དེ་ནས་བསྡད། དེ་ནས་དེ་ན་ལ་འདུག་ཡུལ་གྱི་སྐབས་ལ་དེ་ནས་ངས་གེ་སར་ལྷུན་གྲུབ་ལ་དེ་ནས་རོལ་མོ་འདོགས་ཡོད་ཟེར་ནས་མ་རྩ་ཤེས་འོ་མ་ཤེས། དེ་ནས་མཚན་ཉལ་དེ་ཡང་ཉལ་འདུག་དེ་ཆོས་དབྱིངས་རྒྱ་མཚོ་ཁོང་གཉིས་ག་དེ་ཤེས་འདུག་དྲ། དེ་ནས་ང་གཉིས་དེ་ཡང་གོ་ཅིག་ཆོས་དབྱིངས་རྒྱ་མཚོ་གིས་དེ་ནས་རོལ་མོ་གཅིག་ཡོད་ཟེར་དྲ། དེ་ནས་གེ་སར་ལྷུན་གྲུབ་དེ་རྒྱུ་ཆེན་པོ་རེད། དེ་ནས་ང་ཚོ་བཙོན་ཁང་ནང་འཇོམས་མདའ་བཙོན་ཁང་ནང་ནས་འདུག་འདུག་དེ་ཤེས་རེད། དགའ་པོ་ཤེས་ལི་རེད། ཉ་དེ་ནས་རོལ་མོ་དེ་ལོང་ཤུགས་ཟེར་དྲ། དེ་ནས་རོལ་མོ་ཁོང་གླེང་དྲ་གླེང་དུས། དེ་ནས་གེ་སར་ལྷུན་གྲུབ་འདས་པ་དེ་ནས་བཏང་དྲ། དོན་དེ་ཁྱེད་རང་གི་རོལ་མོ་དེ་ཕར་བལྟ་ས་ལས་དེ་ནས་ཆོས་དང་ཆ་ཡ། ཆ་ཅན་འདི་ལ་ཅིག་སྐད་དེ་ཐལ་ཚེ་ཚེ་མི་འདུག་པ་འདི་ཁྱེད་རེ་གོ་ཁྱེད་རེ་གོ་ཟེར་འདུག་ད་དེ་ནི་དེ་ནུ་མ་སོ་སོ་གི་ཁ་རུ་མ་སོང་ན་མ་རྩ་མ་དྲག་དེ་ནི་འབོག་ནོར་ཕ་རོལ་མོ་རྡོ་སོ་རྒྱལ་དྲ་ཤེས་ཀྱི་མོ་རེད་དུས། དེ་ནི་རོལ་མོ་དེ་ཁྱེད་འདྲ་ཡིན་གོ་འདྲ་ཡིན་ཟེར་འདུག་ད་རོལ་མོ་འདི་རྒྱལ་སྲས་སྤྲུལ་སྐུ་ས་ལས་དེ་ནི་ཚོང་པ་དེ་འདྲ་ཅིག་གི་ཡག་ཡོང་ས། ཡིན་དུས་དེ་ནི་སྒོར་མོ་600་པ་ན་དེ་ཡིན། དེ་ཡིན་དེ་ནི་ག་ན་སོང་ན་ད་དེ་གོང་ཨ་སང་གི་མི་ཁུག་ཏུ་བ་དེ་ནི་ད་དེ་གོ་དེ་ནི་ཁྱོད་ལ་དེ་ནི་མ་བསྟན་ཡིན་ཞེས་ཡ། ད་ཁོ་ལས། དཔེར་ན་བསམ་པ་ཆེན་པོ་ཡོད། བསམ་པ་ཆེན་པོ་ཡོད་རྒྱུ་མཚན་ཅི་ཡིན་ཟེར་ན། ཁོ་ཤུགས་ཆེ་དེ་མ་ན་ཤ་ཧོང་ནོ་མ་ནི། སེམས་ཅན་ཆ་ཚང་རོལ་མོ་ཆ་ཡེ་ཚ་ཁོ་ཚ་ཡོད། དེ་ནས་ཁོ་ཞིག་ཨ་ནི་སྒང་གཉིས་སོང་ཚེ་ཕེ་ཐི་ཡ་དེ་ནི་འདི་ཡོད་འདི་མེ་བ་མང་གི་སྐུ་གསུང་ཐུགས་རྟེན་གནམ་ལྕགས་རྡོ་རྗེ་ཕུར་པ། གཏེར་སྟོན་ཚོན་གྱི་སྒྲུབ་པོ་རེད་ཟེར་ནས་ཕུར་པ་འདི་ཟེར་ཡོང་དུས་གྲོ་གོང་ཚ་ཅིག་ཡིན་འདུག་ད་དེ་གའི་སྟེང་དུ་ད་འདི་གའི་མོང་ཤ་རོ་སིན་འདི་གའི་དོན་ནས་ཁམས་པ་སྒང་ལས་དེ་ནི་ཁོང་གི་ད་ཁམས་པ་སྒང་གི་གྲྭ་པ་རེ་བ་གཏན་འཇགས་ཡག་གི་ཡིན་ཟེར། ཨོ་ཡ་ད་དེ་ཡག་པོ་བྱུང་ཟེར། ད་ངས་ཁྱེད་ཁྱོད་ལྷས་ལྷུ་བ་ཁྱེད་སྐད་ཆ་དཔེར་ན་ཚིག་གི་མེད། ངས་སྒོར་མོ་600་བྱིན་ཡིན། ངས་ཚོང་ཁྲ་དེ་འདྲ་མི་འདའ་སོང་ཡོད་པའི་སྤུན་ཀྱག་དེ་ནི་ང་འཐེན་བྱུང་། ངས་ག་ས་གང་དུ་ལས་ཚོགས་འདི་ཚོ་ཕ་ཡི་ལས་འདྲ་ཅི་ཚོ་ཁུལ་གྱི་དཔེར་ན་དོན་འགྲོ་མ་སོང་ན་འགྲོ་མ་ཐེ། འདི་ད་ཁྱེད་ཀྱིས་དེ་འདྲ་ཅིག་ཡིན་ནི་ད་ནི་རོ་སི་ཐམས་ཅད་དེ་ཁམས་པ་སྒང་ལ་གཏན་འཇགས་ཡག་ཞིག་ཡོད་ན། དེ་ནི་ཁམས་པ་ཚོང་དོ་དེ་ནི་མཁའ་འགྲོ་རིན་པོ་ཆེ་རེད། གོང་མ་རེད། དེ་ནི་རྟོགས་ལྡན་ནང་ཆེན་ཆོས་ལས་གཙོ་བོ་བྱས་པའི་རྟོགས་ལྡན་ཐམས་ཅད་རེད། ད་ངས་ཚོང་དོ་ཡོང་ས་ཁྱེད་ད་གཅིག་མ་གཏོགས་གཉིས་མི་ས་དེ་འདྲ་རེད། ག་དུས་ཡོད་ན་མཁའ་འགྲོ་རིན་པོ་ཆེ་བོ་ངས་ཚོང་གི་ཁོང་མ་ནང་ལྡན་ད་ང་གི་ཤེས་ཚོང་ཆོས་ལས། དེ་ནི་ནང་ཆེན་ཆོས་ལས་ལོ་ལྟར་རེ་ཞིག་པ་ཅིག་ཕེབས་ཡོང་རེ་བྱོན་ད་རྟོགས་ལྡན་རྒྱལ་རེད་ཚ་ཀོང་ཐོང་མ་ཅོང་ཅོང་ཕེབས་ལེ་མི་ས་ཕེབས་ལེ་མ་རེད། ཁྱོད་ཤེས་རེད་དད་པ་དམ་ཚིག་དཔེ་མ་ཚ་མི་ལི་ཡོད། ད་ངས་རོལ་མོ་དེ་སྒོར་མོ་300་དེ་ཁམས་པ་སྒང་ལ་གཏན་འཇགས་ཡིན། 300་དེ་ཁྱོད་ཀྱི་ང་ལ། དེ་ནི་ང་ལ་དགོས་རྒྱུ་པ་རེད་པ་ད་ར་རེད། ཅེ་ན་འབྲི་རིགས་ཡག་མོ་ཅིག་འབྲི་ཅིག་དོ་དེ་ནི་ལུག་ཤེས་ཅིག་ཡིན་ཚར། སྐད་རུག་ཅེས་ཞུས། དེ་ནས་ཆོས་ལ་ནི་སྤོང་སྤོང་ཐོན་མི། ཁྱེད་དཔེར་ན་ཟོག་རིགས་ཡག་བཙོག་ཁྱེད་ཧེ་བག་བཅུག་ལེ་མ་རེད། ཕན་གནོད་བཅུག་ལེ་མ་རེད། ང་ལ་ནི་ཕན་གནོད་ཡོད་རེད་ཡ། ཁྱོད་འདི་ཡག་པོ་བྱེད་ཀྱི། དེ་ནས་དུས་གཅིག་ཚ་གཉིས་ཚ། དེ་འདྲ་ཅིག་གི་དེ་ནས་འདྲ་ཡག་པོ་ཅིག་སྤྲད་རོགས་བྱེད། དེ་ཀ་མ་དོན་ཡོད་སྤྲད་རོགས་བྱེད། སྒོར་མོ་70་འདྲ་དེ། དེ་ནས་ལུག་ཤ་གཉིས། བཙོང་ཚར་གྱི་ད་དགུན་ཁ། སྟོན་ཁ་རེ་ཡོང་དུས་དེ་ནས་ཀ་མ་དོན་ཡོད་མི་སྤྲད། བཞག་རོགས་བྱེད། དེ་མིན་གི་དེ་ནས་དངུལ་དེ་ད་བརྒྱ་ཕྲག་ཚར་གཅིག་200་མ་ཟིན་ཟིན་གྱི་དགོས་ཤིང་འདུག་དེ་ཁ་ཁྱོད་ཀྱི་ང་ལ་དངུལ་ཞིག་མེད་ན་ཐབས་ཡོད་ཞིག་མེད་ཡ། དེ་ནས་ང་ལ་སྤྲད་རོགས་བྱེད་དོ། དེ་ནས་ང་མ་འོངས་པ་ལ་ལས་རྒྱུ་འབྲས་ཟེར་གྱི་དེ་དཔེར་ན་ཡོད་ན། དེ་ནས་དེའི་ཟོག་དེ་གིས་ང་ལ་ཕན་ཡག་པོ་ཅིག་ཐོགས་དགོས། སྣང་ཤ་ཡི་ཤེས་དུ་མ་སོང་ན། ང་གཞུང་ཞིག་ཡ། ད་ཁོས་ཡིན་མ་ནི་ཡིན་གྱི་ཁོས་དེ་ཁོས་གཏན་འཇགས་བྱས་པའི་གི་ཐོག་ནང་དུ་ན་ཆོག་ཁོས་ངོ་མ་ཡིན་རྒྱབ་ཟེར་ནས་ཁོས་ང་ལ་དངུལ་དཔེར་ན་བ་དགུ་དེ་འདི་ལྟར་སྒོར་མོ་70་རེད། ཨོ་ལུག་ཤ་གཉིས་འདི་ལས་ཕ་གི་རྒྱ་ཤུག་ཚེ་ཡིན་མིན་ན། རྒྱ་ཤུག་ཚེ་ཡིན་ཁ་དོ། 70་ཚེ་ཡིན་ན་དེ་མི་ཁེ་དེ་ནི་དངུལ་བརྒྱ་ཕྲག་ཚ་གཅིག་དེ་ང་དེ་ད་དེ་ཡིན་དུས་དེ་ལུག་ཤ་གཉིས་འདི་ནི་དེ་ལོ་མ་ཀ་མ་དོན་གི་ཤ་ནི་ཤ་མི་ཚེ་དཔེར་ན་དེ་ཡུ་རི་དེ་ནི་འདྲི་དེ་ཨ་ན་ཡ་ཡ་ཡ་རོ་ད་རི་ཤིལ་མོ་བི་ཆུང་ཆུང་ཁྲིད་ནི། ཕར་ཚུར་ཟོག་བདུན་དེ་རིང་འགྲོ་ང་ལ། རྗེས་མ་ཀ་མ་དོན་ཡོད་དེ་ལྟ་བུ་ཨ་ཅག་དེ་འོ་ཉོག་དེ་ནི་བཏང་མ་ཐུབ་དུས་ལྷ་རྫོང་ཚོང་ས་ཚུར་བཞག་དེ་ནི་ལྷ་རྫོང་ཚོང་ས་ནས་མ་རྗེས་མ་ཟོག་གི་ང་ཚད་དེ་རྒྱུ་འདུག་བ། རྗེས་རྗེས་རྗེས་ཡིན་ནི་ཁེ་ཡི་དོ། དེ་ནི་དེ་ཡོང་དེ་དག་དེ་གའི་འདྲ་བྱས་ན་དེ་ནི་ངོ་མ་ལས་རྒྱུ་འབྲས་ཀྱི་སོ་སོ་གི་བསམ་བློ་ཡག་པོ་གཏོང་ནས་དེ་ནི་དམིགས་ཡུལ་ཡག་པོ་ཅིག་གི་ཐོག་ནས་ལས་ཀ་ཟེར་གྱི་དེ་ལས་ན། དེ་ནི་རྒྱུ་འབྲས་ཟེར་གྱི་དེ་དོ་དེ་ནི་ཅིག་ད་དོན་དག་བཟང་པོ་སྨིན་རྒྱུ་ཡོད་པ་དེ་ནི་གཏན་འཁེལ་རིང་གི་སང་སང་འདྲ་ཅིག་དེ་ནི་ཤེས་ཤེས་ཀྱི་རྒྱུ་ཅིག་དཔེར་ན་ཆགས་ཡོད་རེད། དེ་ནི་ད་མཐའ་མ་གི་དོན་ཚན་དེ། དེ་ནི་ང་ད་འདི་འདྲ་བྱས་ནས་ད་འདི་ཕན་མ་ཚད་སྤུ་གུ་ཐམས་ཅད་ལ་དེ་ཚ་སློབ་སྦྱོང་དུ་མ་སོང་ན་ལོག་དགོས་དེ་དྲན་ནས་དེ་ནི་སྤུ་གུ་སོང་། དེ་ནི་རྒྱ་གར་ཁྲིད་དགོས་དོན་འདྲ་དྲན་ནས་ཐེངས་དང་པོ་ལས་དེ་ནི་དང་པོ་ལྟ་ཡི་གི་འགྲོ་ལས་མ་ཐུབ། གནད་དོན་ལ་ཞིབ་འཇུག་བརྟག་ཞིབ་ཡ་ཡིན་ལ་མ་ཚུགས་ཕན་མ་རེད་དྲན་དེ་ནི་ང་ལ་རྒྱག་ཞུ། 94་ལོ་ལས། དེ་ནི་རྒྱ་གར་ལ་སོང་ཡིན། ད་རྒྱ་གར་ལ་འགྲོ་ཡི་དུས་ནི་ལྷ་ས་ནས་གནད་ཡོད་ཁེ། དེ་ནི་མི་ཁེ། དེ་ནི་བ་ན་ལ་འགྲམ་ལས། དེ་ནི་ངོ་ཤེས་ཚོང་པ་དང་འདྲ་ཆེན་པོ་འདུག་བ། དེ་ནི་དེ་ན་ལས། དེ་ནི་ཡི་གེ་བསྐུར་ནས་དེ་བལྟས་ཞུ། དེ་ནི་ང་རང་གི་ཚར་གཅིག་ཡོད་གོན་ཡོད་ཁ་གོས་གཅིག་ཡོད་གོན་ཡོད། དེ་ནི་ཐི་པོ་གཅིག་ནོར་ལ་རྩམ་པ་འདྲ་འདུག་ཤ་གང་འདྲ་འདུག་རྩམ་པ་འདྲ་ད་དེ་གི་འདྲ་ཁོ་ཡོད། དེ་ནི་དེ་ཚ་ད་ན་སོང་། དེ་ནི་དེ་རིང་ཕའི་ཉན་འདུག་དུས་དེ་ནི་འདྲ་པ་ཟླ་བ་ཟེར་མི་དེ། ད་ཕ་ནི་པའི་ཁྲིད་དགོས་ན་ཁྲིད་མོ་ཕུར་དུ་ཤོར་ལི། ཚོ་བོད་དུ་ལ་ཡོང་དུ་ཆོག་མོ་ཕ་གི་རིགས་སུ་བསམ་པ་ཆེན་པོ་ཡོད་མོ་ད་དེ་ཁྲིད་འགྲོ་དགོས་ཟེར་ནས་ང་སློབ་སྟོན་བྱས་བྱུང་བ་དེ། ཨང་གི་ལྟ་དུས་དེ་ནི་མིང་གི་ལྷ་ས་ལ་ཕར་འགྲོ་ཚར་ཚར། ད་དེ་འོ་ནི་ཁྲིད་མོ་ཨ་རྙིང་པ་དེ་དེར་སྐར་མ་ཟེར་མི་དེ། འཇིགས་ལི་རེད་ཟེར་ད་དེ་དོ་ནི། དེ་ནི་གནས་སོང་དེ་གི་གཏུགས་བྱུང་བ། དེ་གནས་སོང་དེ་གི་གཏུགས་ཡོང་དུས་ནེ་པ་ལ་གི་སྒོར་མོ་ཁྲི་གཅིག་ཚ་གཅིག་སྤྲད་དགོས། སྒོར་མོ་ཁྲི་ཚ་གཅིག་སྤྲད་དགོས་དུས་ད་དེ་གི་དེ་དེ་འབད་དེ་བཙལ་བྱུང་། ད་ཁྱོད་ཨ་ནི་རི་སྐོར་འགྲོ་གི་ཡིན་ན་རི་སྐོར་ས་གཅིག་ཡོད་རེད་དེ། ད་ཁྱོད་ལོ་ན་ཚ་ཆེན་པོ་འདྲ་རེད་དེ་འདུག་རི་སྐོར་དགོས་ན་དཀའ་ལས་ཁག་པོ་རེད། ད་དོན་ནི་ཨ་ནི་མེ་ཨེ་ཐག་ད། དེ་ནི་ཁྱོད་ཨ་ན་ལྷོད་ལྷོད་ཀྱི་སྡོད་སྡོད་དེ་ཚོ་འདི་ཚར་མ་བསྡད་ན་ཨ་ཀ་ན་ཁོ་གི་འགྲོ་ས་ཁང་པ་གཅིག་ཡོད་དེ་འདུག་དེ་ན་ལ་ཁྱོད་སྡོད་སྡོད། སྡོད་དེ་ནི་རོགས་པ་ང་ཡོང་དེ་ནི་མི་བཙལ་ཆོག་ཟེར་དེ་ན་ང་བོས། དེ་ན་དེ་ཨ་ཀོ་ཅི་རིང་དུ་རོགས་པ་བཙལ་ཆོག་རོགས་པ་བཙལ་དུས། དེ་ནི་ཚ་རུ་དོ་ད་རེས་དཔེར་ན་ཕ་འདི་ལྷ་ས་ནས་དུ་གནས་སོང་སར་ཕ་རྒྱག་དེ་ནས་དེ་ནས་མེ་སོང་བ། དེ་ནས་མེ་འགྲོ་དུས་དེ་ནས་ད་ལྟ་འགག་སྒོ། ཁ་ཁེ་རང་གི་ཁ་ཁེ་འགག་སྒོ་རེད། ད་འགག་སྒོ་ནང་མ་ནང་ལ་དེ་ནས་ བོད་ནས་ཕར་འགྲོ་མི་དེ་འདྲ་སྐྱེ་འདྲ་ཡིན་འདུག་ཚུར་ཡོང་མི་དེ་འདྲ་སྐྱེ་འདྲ་ཡིན་འདུག་ད་དེ་སྐར་མ་ཟེར་མི་དེ་གི་མ་ན་བརྟག་དཔྱད་བྱེད་རྒྱུ་ཡིན། ད་ནང་པ་ན་འགྲོ་ལི་ག་ལེ་ཡོད། ད་ནས་དེ་ནི་བདག་ཡིན་ཆ་ཞེས་ང་དང་ང་ས་དེ་ན་ལས་ཐི་པོ་ཐེ་ལ་བཟོ་ཡིན་མི་གཅིག་ཡོད། དེ་ནི་ངས་སྐད་ཅིག་རྒྱབ་ཤེས་མི་ཅིག་རྒྱབ། ལག་ནང་ལ་མི་ཐི་མ་ཅིག་བཟུང་། འདི་ཀོ་ཅི་ཤོག་ཟེར་སྟངས་ཡིན། ཀོ་ཅི་ཤོག་ཟེར་སྟངས་ཡིན་དུས། མ་ག་ལེ་སྐྱ་འདྲ་ཡིན་འདུག་སི་ཁི་སང་སང་ང་ནོ་མ་ནི་མི་ག་ལེ་ཐོན་མི་ཞིག་འདུག་སོང་མི་ཚེ་མ་ན་ལེ། ཁུག་ཀྱོག་ཅིག་ཚ་ལ་མ་ཙེ་ཙེ་ཐོན་ན་ལེ་ཀོ་ཅི་རྒྱག་ན་ལེ་འདི་ཞིག་སོང་བྱུང་། ཁྱོད་ག་ན་འགྲོ་ཡིན་ཟེར། ང་ཨ་ཡེ་ལི་འཆམ་འཆམ་ཡིན་འདུག་ཡིན། ཞེ་ཡང་ཆང་ཆོག་མ་ར་ཧ་རྒྱུག་ཟེར། ང་ཞུ་དེ་ནི་ཡ་ཁྱེད་ཟིན་དེ་ཁྱེད་ཡོད་མ་རེད་བ། ཁྱེད་ཀྱི་སེ་ཧ་ཁྱེད་དོ་དེར་ཚོགས་སུ་བྱུང་རེད་ལ། དེ་ནི་འཇང་ཞུ་ཡོང་བ་གློག་ཀ་དེ་འདྲ་ལེ་ལེ་རེད་སོང་ཆེན་པོ་དེ་འདྲ། ཀྱི་ཙུག་ཡང་གི་ད་དེ་ན་ལེ། ཁབ་ནས་མེ་བཏེགས་དེ་ཡ། མེ་བཏེགས་དེ་ཡ་ད་མ་ན་ལེ་ཁན་ད་གཡོག་པོ་ཐོག་ཡོད་རེད། སྐར་མ་འོ་ཡོད་ཡོད་རེད། གཡོག་པོ་སོང་ཚེ་འདི་ཀེ་ཕ་ག་ད་ན་ཁུག་ཀྱོག་ད་ན་ཕེ་ཙེ་ན་ད་ན་ག་དི་གུ་དེ་ཡོད་ས་ལེ། བ་ཀོ་ཅི་ཨེ་འདྲ་ཡིན་ཤིན་ཏུ་སྐར་མ་ཁེ་ཤོག་ཚ་དང་ཡིན། ཕ་ག་སིང་དེ་ནི་མེ་ག་དི་འདྲ་ཁེན་གི་ག་དི་རྒྱབ་ད་ད་ན་ལེ་དེ་ཕ་ནི་ཕེ། ཁྱེད་ཤིང་གི་དེ་ཡ་ད་རེ་དེ་འགྲོ་མི་ཁོས་མི་དེ་ཁྱེད་མི་ནང་ན་ཁོས་ནི་མི་གི་ནང་ཕུ་ན་འཛུལ་བ་དེ། འཛུལ་ལས་དང་མཉམ་དུ་དེ་ནི་བེད་གོམ་པ་ལྷོད་ལྷོད་བྱེད་པོས། ཏག་སང་ཁོ་ཚོ་དང་བཙལ་ཏེ་ཁོ་ཚོ་དང་བཙལ་ཏེ་ག་དི་དེ་དེ་ག་ག་དི་ཁ་དང་ལ་ལ་ལ་འཇག་ང་ན་དོ་ནོ་དང་ན་ཙི་ཤུ་ཁོ་གི་ཁ་ནི་སྐད་འདྲ་སྐད་རི་རྒྱབ་ཡེ་འདྲ་སྐད་གཏོང་དེ་ནི་མ་ནི་མི་འགྲོ་འདུག་ད་ཁུག་ཀྱོག་མང་པོ་ཡོད་རེད། ཁུག་ཀྱོག་དང་པོ་གཉིས་པ་གི་ནང་མ་ན་ལས་དེ་ཚོང་གཅིག་འདུག་ཤོག་ཐ་ན་དེ་འདྲ་མི་མ་རུ་བར་དུ་ཆོག་ཡོད་ན་དེ་དེ། དེ་ནས་ནང་ཡོང་དགོས་ས་གི་ལྟ་ནས་དེ་ནས་ད་ལྟ་དེ་དེ་འདྲ་ཁོ་ཞིག་གཡོག་པོ་དེ་འདྲ་མངགས་ཡོང་ཟེར་ཡིན་འདུག་ག་མ་གི། དེ་རིང་ཤོག་ཟེར་ཟེར་ཤོག་ཟེར་ཟེར། དེ་ནས་དེ་ལ་བརྡ་དགོས་བྱས་ཏེ་ཁོ་ཁྱེད་ས་ཟེར་ན་དེ་ནས་སོག་ཤོག་དེ་ཡིན་ཕར་འགྲོ་ཚུར་འགྲོ་བྱས་ནས་ཟུག་ཚང་པ་ཆེན་པོ་རེད་འདུག་དེ་གི་དེ་བརྡ་རྒྱག་ཡོང་བྱས་ཏེ་ད་ཁོ་ལ་ས་དེ་འཁྲིད་ཀྱི་དེ་ཚ་དེ་དེ་ནས་དེ། ཡི་གེ་ཆེ་དགོས་མི་འདུག་དེ་གི་མི་ཆེན་པོ་ཁྲིད་འདུག་རེད་དེ་འདུག་བ། འདི་ད་ནི་ང་ལ་ཨ་རག་ཞེ་སྡང་ཁོང་ཁྲོ་ཁྲོས་ཤིག་ཨ་རག་ཕམ་དུ་ཡིན་པ་ནོ། ཨ་རག་ཞེ་སྡང་ཁོང་ཁྲོས་ནང་ཁོ་སྦུག་ཏུ་ན་ཁང་པ་འདྲ་ཅིག་ཁང་པ་ནང་ནས་ཨེ་འདྲ་ཡིན་ནི་ཉལ་ཁྲི་གི་རྒྱབ་སྟེང་གི་དེ་གི་ཐ་ན་ལ་འདུག་ནི་མི་ལྟ་འདུག་རབ་སྲིད་ནོ་ནི་དེ་མ་ན་མཛའ་གྲོགས་ཚང་པ་ཁ་ནི། ཕར་ནི་ག་དི་གོང་འདི་གི་བང་འདི་ནི་ཚུར་ནི་ཕན་གྲོགས་མོ་ག་དི་གོང་འདི་གི། ཡ། རྩམ་པ་ཟོས། ཤ་རྐང་ཟོས། ཨ་རག་ཞེ་སྡང་གོང་དུ་འཐུང་། དེ་ཐལ་འགྲོ་དུ་དུ་དུ། ཚ་བོ་མ་ལ་རེ་ཤོག་ཅི་དེ་དེ་ད་ཤོག་ཚེ་ད་དེ་ནས་དེ་ནས་ཇུ་ཧུ་ཀོང་དུ་དགོས་མ་རེད། དེ་ནས་མེ་ཧུ་ཧུ་རྒྱལ་ཡིན་འགྲོ་དུས་སང་དེ་ཚོ་ཀ་མ་ན་ཁོང་པ་ཐོག་ད་སོང་ཚ་ཅི། འགན་ཁོང་པ་ཐོག་ད་སོང་ཚ་ཅི་ཁ་ནས་སྒྲུང་གི་རྒྱག་ནས་རྒྱབ་དཔོན་གྱི་རྒྱབ་དཔོན་ཁྱེད་ནས་རྫིག་པོ་ཡོད་རེད་བ། ཕར་གའོ་གའོ་གའོ་ཟེར། དེ་ལས་ཅི་བྱེད་དགོས་མིན་ན་འདྲ་ཅིག་ཅེས་དྲན། ང་ཚོ་ཡི་བྱེད་དགོས་མ་རེད་ཟེར། སྐར་མ་དེ་ཉར་ཟེར་འདུག་བ། རྒྱ་དཔོན་རེ་དེ་ལས་ད་ཁ་བདེ་སྐད་ཆ་བཤད་དེ་དེ་ངས་ཚར་འདུག་བ། ངས་ཚར་འདུག་དུས། དེ་ནས་ངོ་མ་ཁེ་བ་ན་སང་དུས་བ་ན་བཀག་འདུག་ཧོ་བ་ན་ལས་ད་མ་མ་བདེ་སེང་གི་འདུག་དེ་ས་ཐ་ན་ལས་རྒྱ་གི་རྒྱ་མན་རྒྱ་གཉིས་ཚེ་ང་བི་དེ། རྒྱ་དེ་དེ་གཉིས་ཀས་དེ་གི་དེ་ན་ལ་ཏག་ཏག་སུ་ཡིན་འདུག་དེ་གི་མགོ་སྐོར་དེ་ན་ས་ཟས་ཁུང་ཇག་ཁུང་ཆི་ཡིན་ན་དེ་ནི་དེ་ན་ཚུར་ཁྲིད་འགྲོ་ལས་དོ་མཉམ་དུ་ཕ་ནི་བདག་བཙལ་ཡོད་ལས་དོ་མཉམ་དུ་ཐར་འགྲོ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 ་ཟེར། ད་ནི་ང་དབུ་འདི་ཕ་ཕ་བི་རྒྱ་ལ་ཕེ་ག་དི་དེ་ཡི་སང་སིང་དེ་ཡིན་ནི་བསམ་པ་ཀ་ནི་མཛའ་ལོ་བསམ་ཕ་རོལ་བཙལ་དེ་ཕ་རོལ་བཙལ་དེ་ག་དི་གི་ཐག་ཐོག་ཚོ་འཐེན་དེ་ཡ་དེ་འདུག་ད་ན་དེ་ང་ཅིག་བྱུང་དེ་ན་སོ་མ་ཚིག་འདོད་ཟེར། མདོ་དེ་ནས་དེ་ཤེས་རྒྱུ་ཡོད་རེད། ཡ་དེ་ནས་ཨོ་སུ་མ་ཚེ་རིང་དེ་ཤོག་ཅིག་ལེགས་ཏེ་ཤོག་ཅིག་དེ་ན་ཅིག་མ་ནི་ལྟ་འདུག་པ་འདི་ཁུ་ཏོ་འདི་པ་ནོ་ཁེ་ལོ་ཙེ་ཐེ་ཙེ་འདི་ཁོ་ཀ་མ་ན་ལ་ཨ་ནི་འདུག་ང་ཨ་ནི་ཚོ་ཉེ་ཡིན་འདུག་ ཨ་རག་ཁུ་ཁུ་ཞིག་ཨ་རག་ཞེ་དྲག་སྐོམ། ན་སེ་ཤུང་ང་སུང་ཤེས་ཐི་ཧ་འཛར་རུ་ཚག་པ་ཁ་ལ་སུང་ཕན་དུ་ཚུན་དུ་སུང་གི་དུས་ཤེས་ཐི། ངོ་ཤེས་ལི་ཡོད་ན་དགའ་དི་ནོར་དེ་ཁོ་ཐག་བདེ་མོ་མ་ད་ནུ་ག་ག་གོ་ག་རུག་ཚེ་ཡོད་ད་མ་མེད། ད་དོ་པ་ནི། ཡ། ཁོ་ཅི་དེ་དེ་ག་དེ་སོ་ཡ་ཡི་ས་མིན་གི་དེ་ཨ་ནེ་ཀྱི། ད་དེ་ད་རེས་ང་ལ་གོང་མ་ཟེར་དེ་ད་ཁྱོད་གཟུགས་པོ་ཆེ་ཀྱི་རེད་ས་མིན་གི་མི་ཚེ་སྐུ་ལུས་ལ་འཛུལ་ཆོག་རེད་ཟེར། སྐུ་ལུས་ཟེར་དུས་ཐབ་ཀ་རེ་ཁུར་དེ་ནས་ཅ་ལག་ཕ་བོ་མི་ཚོ་བོ་མི་དེ་འདྲ་ཟམ་པ་ཁ་ནས་ཡ་ཀ་ལ་ད་ལྟ་འདི་ཁ་ཁ་ཏིང་གི་འགག་སྒོ་དེ་ན་ལི་ཡོང་མ་ནི་ཅི་ཟམ་པ་ཁ་ལ་མི་འགྲོ་དེ་འདྲ་ཡིན་དུས་ཆོག་རེད་དེ་འདྲ་འཛུལ་ཡོང་རེད་ཨ་ནེ་ཀྱི་ཐི་ཙེ། ཡ་ང་རོ་ཁ་ཅིག་ད་ཨ་ནི་རེད། དེ་ནས་བུ་དང་ད་ལྟ་བཤད་བཤད་དེ་བཤད་ཐབས་ཤེས་ཆེན་གི་དེ་དེ་ཐབས་ཤེས་རྒྱབ་གི་མི་འགྲོ་ཟེར་ད་དེ་ནས་མི་འགྲོ་དུས་འགག་སྒོ་འདུག་ག་ཅིག་རེད་ཟེར། དེ་ན་རྔན་པ་ཨེ་ཟ་ད་ཡིན་དེ་རྔན་པ་ཟེར་གྱི་ཟ་ཡིན་མ་དེ། ད་ནད་པ་ལ་ལས་འགྲོ་ནས་སོང་ཉིན་དགའ་དེ་དེ། དེ་ནི་བཙལ་བའི་ཉིན། ཡ་སང་ཉིན་སྒུག་དེ་སང་ཉིན་སྒུག་འདུག་དེ་དེ་ན་ཨ་ཅག་མི་རྒྱ་ལྟ་འདུག་པ་ནི་བུ་མོ་ཆུང་ཆུང་ཅིག་ལོ་18་19་ཡིན། དེ་དུད་ཚང་ཅིག་ས་དེ་ན་བཀག་ཅིག་བྱས་དེ་འདུག་བ་ད་ངས་སོང་དེ་རེད། ད་ཁོ་སྐར་མ་ཁོ་རྔན་པ་ཟ་ཡས་ཨེ་ཡོང་དེ་ཨེ་དཔེར་ན་ཨེ་ཟ་ད་འགྲོ་ཡིན་ཟེར། ངེད་ཀྱིས་དེ་ཨེ་དེ་ན་ལས་མི་འདའ་སྙིང་ཚ་གི་དོ། ངེད་ཀྱིས་དེ་དེ་ན་རྒྱག་ཡོང་། སྒུག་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 ཁོ་ཚོར་རྒྱུ་ཚོར་རྒྱུ་མི་འདུག་དེ་ན་ཨ་ཀོང་ལྷ་ཁང་འདྲ་དེ་འདྲ་ཤིང་མང་པོ་འདུག་ཤིང་དེ་འདྲ་ཚོ་ཐུས་མ་ནང་ལ་མི་བཏིང་། དེ་གི་དེ་ན་ལ་ཕེ་ཡི་ཉེ་ལེ་འདྲ་ཤིང་ལེ་འདྲ་ཤིང་ཡ་ཚོ་ཚོ་རྒྱུ་མི་འདུག་ཡོང་། ད་རེས་འདུག་ས་དེ་ན་མི་འདུག་འདུག་དེ་མི་ལུས་ཚེ། དེ་ཚོ་གི་ས་ལ་འཛུལ་འགྲོ་དེ་ན་དེ། ད་ཕྱི་ཉིན་མོ་རེད་རེད་དུས་ད་དགའ་དུས་དོ་དེ་གི་གི་འགག་སྒོ་འགག་ཐོག་བསམ་གི་ད་ལ་རྒྱག་དགོས་རེད། ཡང་མདང་ཉལ་འདུག་བསམ་ན་མི་ཁྲིད་འགྲོ་དེ་ཡ་ཀ་དེ་ན་ཟམ་པ་ཅིག་འགག་ཟམ་པ་ས་དེ་ནི་ཕ་ལ་རྒྱག་ད་ནི་ཨ་ནི་ཡ་ལ་ཡ་ལ་ཅིག་ད་དེ་ནི་མི་དཔེ་དཀའ་སོང་ཁ་ནི་འདྲ་གྲོང་ཚོ་རེད། རོ་བ་རྡོ་ནི་མི་ཨ་མི་ལོན་ཅི་འདྲ་ཡིན་འདུག་དེ་ནས་སྐེ་རི་སྐེ་རི་འགྲོ་དགོས། སྐེ་རི་ཀ་ནས་མར་ཕབ་འགྲོ་དགོས། མར་ཕབ་འགྲོ་འགྲོ་དུས་ནི་མི་ཏོག་འགྲོ་སོ་མ་ནི་ད་རེས་འགག་སྒོ་དེ་ཅི་མི་ཁྱི་ལ་ལྟེབ་ཚར་རེད། མ་ནི་དགའ་དུས་ལངས་ནང་ནི་མི་ད་ལྟ་དེ་ལུང་པ་ནང་ནི་མི་འགྲོ་མི་སོ་ཨང་གི་ལྟ་ནི། དེ་ནས་མི་འདའ་གཉིས་རེ་ཚ་གི་ལོང་མི་འཁོར། དགའ་དུས་ལངས་ནི་མི་ན་བཙལ་ཡོད་ནི་ངེས་ཡོད་དེ་ནི་དེ་ནི་མི་འགྲོ་དུས་སང་སིང་འཛིང་དུས་ཆོག་ར་བ། ལ་ཁ་དེ་ན་ལས་ནེ་པ་ལ་དེ་འདྲ་དེ་ནི་ཅི་བདག་ལས་འདྲ་དོ་འདྲེ་འདྲ་དེ་དེ་མ་ཉུང་ཉུང་དེ་དོ་དེ་གིན་འདྲ་གི་དེ་གིན་འདྲ་སོ། དེ་ནི་མི་སོ། སོང་བ་ཀོ་ཅི་རེད་དེ་ཧ་རྒྱུག་དེ་དེ་གིན་རྒྱུག་ལས་དོན་མཉམ་དུ་མ་ནི་མི་ནི་རོགས་སེ་མ་ནི་མི་དགའ་དེ་ལང་དགའ་ཐོ་དེ་དེ་ཞབས་མ་ན་ཧོབ་མ་ན་ལས་སྤོང་ཁ་འདྲ་དོ་དེ་ནག་སིང་འདྲ་རེད་དེ་འདུག་མ་ན་འདི་ཡ་དེ་ལས་ད་རེ་ཡོང་གི་ལོང་མེད་ཁོ་འདུམ་དེ་ཉི་མའི་རྩེ་བྱུང་ལོང་མེད་དོ། ལེ་ལེ་སེ་ཆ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 ་རྒྱབ་ཡོད་དུ་དེ་ཁྱི་རིགས་མ་རེད་ལེ་ད་ན་སིང་ནི་ཉེ་འདུག་ཨ་རྒྱུག་དེ་དེ་ནི་དེ་ནི་མེ་རེ་སོང་། མེ་རེ་སུ་སོང་བ་ཨ་དེ་ཨེ་དེ་ནི་ད་ཨ་སོང་ནི་བར་དུ་ཨ་ན་ལེ་ལེ་འདུག་གི་རེད། དེ་དགའ་དྲི་ལང་ཁའི་ཟམ་པ་འདྲ་ཅིག་འདུག་ཟམ་པ་ཞིག་ཞབས་དེ་ན་ཕན་ཚུན་ཟམ་པ་དེ་འདོམ་ཕ་རེད་དེ། ཆུ་བྱང་འགྲོ་ས་ཁྱེད་མ་རེད་དེ། གནང་བ་དྲག་ཁྱེད་དེ་དེ་ན་ལ་ཟམ་པ་ཞབས་ལ་ཆུ་འཛུལ་ཡོད་ས་ལ་ཡང་འདོམ་ཕ་རེད། དེ་ན་འདུག་འདུག་ས་ཁྱེད་སྤྲོ་མ་གི་དེ་ནི་ཤེས་ནི་དགའ་དྲི་ལང་ཨ་དགའ་ཧ་ཀ་ཁ་དེ་ན་ལ་ནག་སིང་དོ་ཨ་ཀོང་ལྷ་ཁོང་དོ་དེ་གི་རེད་དེ་འགའ་དེ་གི་ཐམས་ཅད་ཚོ་ལྕགས་ཞབས་ལ་བཏིང་བཏིང་ལ་གོན། དེ་ནི་དེ་དེ་དག་ཁོ་གི་ཨ་ན་འགྲོ་ནི་དགའ་དྲི་ཁྲིད་ཡོད་ནི་ད་ཡོང་ཟེར། ནང་སེ་ཡ་ལི་དེ་ཟེ་སྟ་རེ་འདྲ་ཁུར་ཐིམ་པ་འདྲ་ཁུར་འགྲོ་འདུག་མི་སྐད་རྒྱལ་འདུག་ཤ་མ་འདྲ་ཨང་ཨ་འགྲོ། མི་འགྲོ་འདུག་དུ་ཀོ་ཅི་དེ་དང་ནི་དགའ་དྲི་ཅི་ཙེ་ཤ་དགའ་དྲི་ཁ་ན་ལེ། ཀ་གི་ངོ་ཤ་ལེ་སྟ་རེ་དེ་གི་ལེ་བུ་འདྲ་ཁྲ་མོ་འགའ་ཡེ་འདྲ་གཏོང་ཙེ་ཤུ་དེ་ན་བ་ར་སེ་དེ་ཤུ། འདུག་ལེ་དོ་ཉ་དོ་ངེ་སང་ཤོག་དོ་ཤོག་སེ་དེ་ན་དགའ་དྲི་ཚོན་དུས་དེ་ནི་མི་གི་ཁོ་འགྲོ་དང་། དེ་ནི་སྦ་ར་བི་སི་ཟེར་ས་དེ་ན་ཟེར། ད་སྦ་ར་བི་སི་ཀྱི་ཀྱི་ས་ནི་དེ་ནི་འོང་འགག་སྒོ་དེ་ག་ལེ་མི་ཚེ་ཐག་གི་མི་འདུག་བ། དེ་ནི་དུས་ངན་འདྲ་ཅིག་འདི་དུས་ངན་འདྲ་དེ་ལས་ར་ལུག་འདྲ་ཅིག་དྲི་མེད་ཡོད་མེད་རེད་ཡ། དེ་གི་འདི་ཚར་ཀྱིན་ཀྱང་རིག་མ་ཐམས་ཅད་དེ་ཞྭ་མོ་ར་མེ་བོར་འགྲོ་ལ་ཀྱི་ར་ལུག་ཐམས་ཅད་དེ་ཁ་དེ་དེ་ཤི་ཤི་དེ་ན་ཚོ་ས་ཐིང་དུ་དེ་ན་ད་འདྲེ་ཡེ་དོ་ད་ཨ་དོ་དེ་གི་ད་དེ་ནི་མི་རུ་དུ་དེ་ནི་ད་ཐིང་དུ་དེ་ན་ད་གཡོག་པོ་གཉིས་ཡོད་རེད་བ། དེ་ཁོ་དུ་སོང་ཡིན། ང་ཡོད་དེ་ནི་བཙན་དགོས་རེད་ཟེར། ཡ་མི་རོ་ཐལ་དུ་མཉམ་དུ་དེ་ནི་ཁོ་ད་ནི་ཁྲིད་འགྲོ། ད་ནི་ཁྲིད་འགྲོ་དུ་བསམ་པ་ཅིག་ཕ་རོལ་ཕ་སོང་དེ་ནི་ཤིང་འདྲ་འགའ་མུ་སི་ལ་འཇག་དགོས་མུ་སི་དེ་ནི་མེ་ཕབ་དགོས་དོ། ད་ནི་ཕ་སོང་བ་རབ་སི་མ་ན་སྟེང་ཡ་ལེ་འདྲ་རེད་ད། དེ་ད་རེས་ད་དོ་པ་ནི་དོ་ཡོད་ལས་ཧུ་ཆེ་ཚ་ཅིག་བ་རབ་སི་ཟེར་རེད་དེ། ཡ་བེ་ཀ་བ་ར་པི་སི་དགའ་ཚ་ནས་ཀ་དགའ་དེ་ལམ་ཆེན་སར་ཙེབ་ཐི་ཡ། ཁེ་སེ་ཀྱི་ནོ་ལ། ཁྱི་མོ་མི་འདའ་ཡེ་ཁེ། མི་འདའ་12་ས་ཀྱི་ཐི། ཙེབ་དེ་གི་དེ་ནི་ངའི་བསམ་ཡོད་རེད་བ། ངའི་བསམ་ལ་ཁྱི་མོ་བསམ་ཡོད་རེད་བ། ངའི་གི་ནི་འཛོང་དེ་འཛོང་དེ། ཨ་ཡ་བོ་འདྲ་ཆ་ཆ་འདྲ་ཡིན་ནི་ཁོ་འགྲོ། ཡ་ད་འགའ་གོ་ཅིག་ཙེབ་ནོ་དེ་འགའ་གོ་ཅིག་བྲག་འདྲ་ནི་ནི་འདུག་བྲག་ནི་གི་ལ་སོགས་པ་དོ་ནི་ཡོད་འདུག་ཅིག་འགའ་ཆོག་མོ་འདྲ་ཅིག་ད་ག་དེ་ནི་ཚོ་ཕ་ཤུ་ཚོ་ཕ་ཕ་ལོ་དོ་མཉམ་དུ། ད་ལྟ་མི་འདའ་12་ཀྱི་ནང་ནི་ད་དེ་ལོ་སོང་ན་འདི་ཁོ་ཕ་རྒྱུག་ཚུ་རེད། མ་ན་སྔོན་མ་འདི་ལས་བཟོ་གྲུབ་ན་བསྡད་ཡོད་རེད། ཁོ་དོ་ཁོ་ཞིག་རོགས་པ་ཅིག་ཡོད་རེད། དེ་སོ་སེ་རེད། དེ་ཉིན་གེ་བདེ་གི་བ། བ་དེ་ལས་ཕ་ནི་ཟམ་པ་ཁ་ནི་ཕར་དེ་ནི་མེ་ད་ད་འགག་སྒོ་དེ་ཤ་མ་ན་ཆུ་གཉིས་ད་ལོང་འདུག་གི་ཨེ་ནི་མི་ཆུ་ཅིག་ཤང་ཨེ་ནི་མི་ཆུ་ཅིག་ཤང་། འགྲོ་འདུག་འདུག་ད་ཆུ་ཤོད་ད་འབོང་འགྲོ་ཤེས། ང་དོ་ད་ལྟ་དེ་དེ་རོགས་པ་ཅིག་དེ་སོ་སེ་རེད། ངེད་གཉིས་ཀྱི་ཕེ་ཆུ་འབོ་རྒྱང་ཞིག་ཡ་ཅེ་ཅེ་ཅེ་ཆེ་ལི་རེ་ཡ་མ་ཚོ་མིན་གྱི་ཆུ་སོ་ནི་ཕེ་གོང་པ་དོ་སོང་པོ་དེ་ནི་ཡེ་འདྲ་མི་ཤེས་སེམས་འདྲ་ཅིག་འདུག་ཡ་དེ་ནི་ཚོ་ཤི་ལོག་ཤེས། ད་རེས་ཟམ་པ་ཁ་ནི་ཡ་ཨ་འགག་སྒོ་དེ་ཡ་ཀ་ནི་ལ་ཁ་ལ་རི་ལ་རི་ཡ་ན་ནི་ཡ་འགྲོ། ཁ་ན་དེ་ཚོང་གཅིག་འདུག་དེ་ཚོང་དེ་ཚོང་སྒོ་གདང་དེ་ཡ་སྒོ་ཤེས། སྨྱུག་དེ་འདྲ་ཁེ་རྡོ་སྟེང་ནི་འདྲེ་རྡོ། ཨོ་ད་ད་དལ་རྡོ་དེ་གི། ཨོ་དེ་ཟོས། ད་དེ་ནི་མ་མི་རུ་ལེ་དོ། དེ་ནི་འདི་ཆུ་དུ་ཕ་ག་ནོ་དེ་ནི་ཕ་ནག་སི་ཕ་ནི་ཡིན་དེ་ནི་མ་འགྲོ་གི་རེད། ཡ་དེ་ནི་མི་རུ་དེ་མི་རུ་ལེ་དོ་མཉམ་དུ་དེ་ནི་མ་སོང་། དེ་ནི་མ་མ་འགྲོ་ཡིན་འགྲོ་ཞེས་སྐབས་ལས། ད་ནི་ཆུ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 ་རུ་ནི། ཀ་མ་དོ་དེ་གི་ཁེ་མི་ད་གཉིས་སོང་རེད་ད་ལ་བི་ཡིན་ནི་ཕ་ཤེས་དེ་ཡིན་དོ་ཨ། ངས་ཁྱེད་ཤེས་དགོས་མ་རེད་རེད་ཁྱེད་རང་ཤེས་ཚབ་ཁོ་ཡིན་ཡིན་འདུག་ལ། དོ་མོ་ཚོ་ཕུད། དོ་མོ་ཁ་ཆུ་ནང་ལས་ཧང་ཙི་རྡོ་རིང་འདྲ་ཞིག་དང་དེ་མི་ཅ་ལ་ཁྱེད་ཡོད་མ་རེད་ཟེར་ང་ལ་གྲོས་འདི་ཚ་ཁྱེད་ཡོད་རྒྱག་རེད་དེ་འདྲ་དེ་དེ་ང་ཞིག་ཐིག་མི་དེ་འདྲ་མ་རེད་ད་ཕ་ག་ཐིག་མི་གཅིག་གི་ཁོར་ཁྲོད་ནང་སེམས་ལས་ཇག་པ་ཡོད་ན་ཤེས་མ་རེད། ཁོར་ཁྲོད་ཚོ་ད་ཇག་པ་ཨེ་ཡོད་ཤེས། ཇག་པ་ཡོད་ན་ད་ང་ལ་ཁོར་ཤེས་མ་རེད། མ་ན་མེ་སོ་སྐད་ལུ་ཞབས་ཀྱི་རྒྱབ་ཏུ་ཆུན་པོ་ཡབ་དེ། གོམ་པ་གང་པོས་གོམ་པ་དང་པོས་གོམ་པ་གསུམ་པོས་མི་ཆོད་སེམས་འདྲ། ཡང་འདི་ཆོད་གོམ་པ་གཅིག་པོས་ཡ་ཁ་ལྡིང་ཟེར་ནས་ཆུན་འགྲིབ་དེ། འདི་ལས་མཉམ་དུ་སེ་རྒན་ཁ་རེ་འགྲིབ་དེ། ལ་ནོར་སློང་མི་ཤེས་ཁོ་ཡོད། མི་དེ་ཡ་ཆུ་ཡོང་མ་ཆུ་དེ་མ་ན་ཕ་བོང་ཆེན་པོ་གཅིག་ཡོད་ཤིག་དེ་ནི་ཕ་བོང་ཆེན་པོ་གིས་ད་དེ་ལས་རྡོག་རྒྱག་གི་མ་བྱས་ན་ཕན་མ་ཐེག་དེ་རྒྱ་རིན་པོ་ཆེ་དེ་དེ། དེ་ནི་ཁྲ་མ་ལས་འདྲ་གི་ས་ལས་ལ་རེད། དེ་ཡིན་དུས་རྡོག་རྒྱག་གི་དེ་རྒྱ་ང་ཁ་བུ་ཁ་རེད། རེད་དེ་ལག་པ་གཡས་པ་ནང་དུ་དེ་འདུག་ཤོག་མི་འདུག་ག་ལེགས་ཤིང་། ཡོག་སོང་བ་ད་ལྟ་ང་ཞིག་རོགས་པ་འདི་ག་མི་ཞིག་དེ་ཚོ་ཀུ་སུ་རེད། ཁོ་མི་ཡག་པོ་ཅིག་ཡོད་རེད། དེ་ནི་མི་ཆུ་འགྲམ་འགྲམ་འགྲམ་ན་ང་ཁོ་ཚོས་ཅིག་ངས་ཞིག་རོགས་པ་བུ་མོ་གཉིས་འདུག་གི་ནི་པ་ལ་ཆུ་ཁུ་པི་དེ་ཡིན་སེམས་འབོད་ད་རྒྱན་དུ་ད་ལག་སོང་ནུ་ཁོང་ང་ཆུ་བར་སོ་ད། ངོ་མ་ལེན་པ་རེད་ཟེར་ད་ཀ་མ་ཁེ་ཁྱོད་ད་འདྲ་ཡིན་ཆུང་པོ། ང་ཚོ་ཁེ་དེ་ལས་གཉིས་རེ་སོང་རེ་ཡིན་ཕ་ཤེས་ཆུང་ཡང་། ཕ་རུ་བཙལ་དེ་ཡ་ད་ལྟ་གོ་ཟེ་སྐམ་པོ་ཡོད་ཐམས་ཅད་ཀྱི་གོ་ཟེ་ཀུན་ཤི་ང་ཤི་ལོན་པར་ཆུ་ཕ་སྐྱེ། ད་ནི་བཤད་ནི་ནག་སེ་ནི་ཕེ་སུ་སོང་བ་ཕ་ག་པ་ན་ལས་ག་དི་འདུག་ག་དི་འདུག་འདུག་དེ་ག་དི་ནོ་ཁུ་རྒྱུ་འགྲོ་འདུག་ཨ། ད་ནི་ཨོང་ག་དགུ་ཅིག་ལས་ད་ནེ་པ་ལ་ལས་ཙེ་ཀ་ག་དགུ་ཅིག་འདུག་ཨ། ད་དེ་ནི་མ་ཀ་ལག་པ་ལོ་དང་ཚ་མོ་མོ་པོ་སུ་ཞིམ་མོ་རེ་རེ་གི་ནི་ཕུ་ཐག་རེ་ཚ་མ་ནི་མེད། ནུས་ལས་བདག་དང་ནུས་འགྲོ་གི་ཕ་ནི་མེད་ཕ་ནི་ཕ་ལོ་ཨ་ནི་ཨ་འཇའ་དེ་དུས། དེ་ནི་སྐོར་ས་སྐོར་ཐུང་ཆུང་ཆུང་འདྲ་ཅིག་རེད་མ་སོང་། དཔེ་དེ་དེ་རང་ལས་རྫོགས་ཐོག་ཚ་མོ་དང་ངན་པ་ཡོད་དྲག་ཨ་ཙེ་དེ་དེ་ག་དི་ནི་སུང་དེ་ནི་ནེ་པ་ལ་ལས་དེ་ཙེ་དེ། ཙེ་དུས་ལས་ཁོ་གི་དེ་དེ་ལ་ཤ་དོ་དེ་ཁེ་ཡའོ་ཁྱི་མ་རེ་རེ་འདྲ་རེ་འཁྱོག་འདྲ་འདྲ་ཁུ་འདུག་དེ་ནི་ངས་སོང་ཁྲིམས་མི་སོང་ཡོད་རེད། ད་དེ་ནི་འགྲོ་ཁོང་གི་ལས་ཤུགས་དེ་དེ་དེ་འདྲ་ཉོས་འདོད་དོ་དེ་ནི་སོང་ནི་ལས་ཁང་ལ་ཤེས་ཆོག་ཟེར། ཨ་དེ་ནི་ང་ལ་ངའི་འདྲ་ཐོན་གྱི་ཡོད་ལ་དེ་གི་ཚང་མ་ལོན་པ་རེད། འདི་འགའ་གི་རི་མགོ་གི་དགེ་དོ་དེ་གི་ཚུ་ཀམ་གང་འདྲ་བྱེད། ང་བུ་མོ་དེ་གཉིས་འདུག་གི་ཀོ་དེ་ཁོ་གཉིས་པ་ན་ཉེ་དེ་གི་ཉེ་དེ་ང་ཚོ་ག་ཉེ་དེ་གི་དེ་གི་ལ་ཉེ་ད། ད་འདྲ་བྱེད་ཤེས་ཉིན་མོ་རེད་དུས། དེ་ནི་དེ་ཨ་ནེ་ད་དོ་བུ་མོ་དེ་གཉིས་ནེ་པ་ལ་ལ་ལྡབ་ཀི་རྒྱབ་འདུག་བ། ལྡབ་ཀི་རྒྱབ་ཁྲིད་པ་དེ་ང་སྣེ་ལེན་ཁང་ལ་ཤེས་བྱུང་། དེ་ནི་སྣེ་ལེན་ཁང་ནི་ཕ་དེ་ནི་ཞག་མ་དུས་ཚོད་སྒུག་དགོས་ཡིན་ན་སྒུག་ནས་དེ་ནི་ལྡི་ལི་བྱས་ལྡི་ལི་ནས་ནི་རྡ་རམ་ས་ལ་སྣེ་ལེན་ཁང་ལ་ཤེས་བྱུང་། དེ་ནི་རྡ་རམ་ས་ལ་སྣེ་ལེན་ཁང་ལ་ཤེས་དུས་དེ་དུས་ཨ་ནི་བལ་ཡུལ་ནས་ནི་བཀའ་བློན་ཆེན་མོ་ཁྱེད་དང་དཔའ་བོ་ངོ་མ། ངས་བྱས་པ་ཅན་གྱི་མི་རིགས་བྱས་ནས་བདེ་སྲུང་ལས་ཁུངས་ངོ་སྤྲོད་བྱེད་ཀྱི་འདུག་བ་དཔེ་དང་ལེན་འདྲ་ཡག་པོ་ཡིན་འདུག་དེ་ནི་དེ་ལོ་མ་དེ་ནི་བཀའ་བློན་དེ་བདེ་སྲུང་བཀའ་བློན་དེ་ལྷ་མོ་ཚེ་རིང་རེད་དེ་གི་ཨ་མདོ། ཨོ་ད་རྡོ་རྗེ་གདན་ལས་གནས་སྐོར་འགྲོ་ས་དོ་སྒོར་མོ་500་600་ཚེ་གི་དེ་འདུག་གནས་སྐོར་དོ་སོང་དེ་ནི་བེ་རི་རྡོ་ལ་སོང་མཚོ་པདྨ་ཉེ་སོང་ད་དེ་གི་འདྲ་ཡི་དེ་བེ་རི་རྡོ་ལ་འདྲ་མི་འདྲ་འདྲ་ཤ་ཚ་མེད་པ་བཤད་འདུག་འདྲ་ཅིག་གི་བོད་འདུག་གི་དུས་ལ་བསམ་བློ་གཏོང་གཏོང་དོ། དེ་ནི་ངས་འདི་བཤད་གཏོང་དེ་ཡི་དོ་མ་འདྲ་འདྲ་འདྲ་དེ་ནི་ཤ་ཚ་བཤད་འདུག་དེ་འདྲ་འདུག་དེ་ཁྱེད་ཉན་འཇུག་དོ་མ་སོང་ནི་ཤི་ར་མ་བྱེད། དེ་ནས་དེ་དུས་ཆོས་རྒྱལ་དགོངས་འདུས་གསར་པ་དེ་བཙུགས་ལས་ཀྱི་དུས་ཚོད་རེད་དེ་འདུག་ཧ་ན་ལས་ཟློས་གར་ཁང་ན་ཚོགས་འདུ་ཚོགས་དེ་ད་དེ་ཚོགས་ཁང་ཆེན་མོ་ནང་ཚོགས་འདུ་ཚོགས་དེ་དེ་འདྲ་ད་ལས་རྒྱུ་དོ་བྱེད་རྒྱུ་འདྲ་མང་པོ་མ་འདྲ་ཅིག་དང་མཐོང་བྱུང་། དེ་ནས་དེ་ནས་བྱས་ནས་ཕ་བོད་ལ་སོང་། ད་བོད་ལ་འགྲོ་དུས་ཡ་སློབ་གྲྭ་དེ་ཡག་པོ་ཅིག་བཙུགས་འདུག་འདྲ་ཚང་ཚང་ད་སློབ་གྲྭ་དེ་ཆ་རྐྱེན་འདྲ་ཅིག་དེ་ནས་བོད་ལ་མེད་དུས་ད་མ་འོངས་པར་བོད་ལ་ཤེས་དགོས་འདུག་དེ་རྒྱ་གར་ལ་ཤེས་དགོས་འདུག་འདྲ་དེ་ནས་དེ་ནས་གྲོ་ཆུ་96་ལོ་གི་ཨོ། ལོ་མཇུག་ལས་དེ་རིང་ཨ་ཉུག་ཚོ་ཁྲིད་ནས་དེ་རྒྱ་གར་ལ་ཡོང་ད་དེ་གི་སྐབས་ལ་འོང་ཡོང་ལུགས་འགྲོ་ལུགས་ཐོག་ལུགས་དེ་ནི་ཟ་རྒྱུ་གོན་རྒྱུ་འཆག་རྒྱུ་ལྟོགས་རྒྱུ་དེ་གི་དཀའ་ངལ་དེ་བཤད་བསྡད་ན་ད་མང་པོ་རེད་མང་པོ་རེད། ད་དེ་གི་ཁྱེད་ཀྱིས་ཁྱེད་དེ་ནི་ཨ་ཉུག་ད་ད་འདི། དེ་དུས་ད་གཏོང་རེས་གཏོང་རེས་འདྲ་ཡིན་དུས་ཡོད་རེད། ལ་ལ་དེ་ནི་ཏི་སི་བུ་ལ་ག་ཐིག་ཡག་དགོས་ཡོད་ན་དེ་ཁ་སྐོང་ན་མ་སི་ལ་གཏོང་མ་སི་དེ་ལ་ཁ་སྐོང་ན་ཏི་སི་བུ་ལ་གཏོང་། དེ་ནི་ཏི་སི་བུ་དེ་ཁ་སྐོང་ལ་ཉེ་དེ་འདུག་གོང་ལ་ཉེ་དེ་འདུག་མ་སི་དེ་ཁུ་དེ་འདུག་དེ་ནི་ངས་ཏི་སི་བུ་བཏང་དགོས་ཤེས་ཡ། ང་དེ་ནི་ཏི་སི་བུ་ལ་ནི་སྙིང་རྩ་ཅིག་ཚོན་འཐེན་ནི་ང་ཞིག་སྤོ་གི་སོང་སྟེ་དེ་ནི་ཏི་སི་བུ་ལ་ཡར་ལ་ཁྱེར་ཐག་བཅད་དེ་ཐག་བཅད་ན་འོ་དེ་ནི་ཁོ་གི་རོགས་པ་ཐམས་ཅད་དེ་ད་མང་པོ་ཅིག་ཡོད་རེད་བ། ད་ངས་ག་འདྲ་ཡིན་ན་མཉམ་གཏོང་ཡིན་རུང་ཅི་མི་ཚེ་ཟེར་ནས་ངུ་ཤིང་གི་རྩི་ཤིང་གི་དེ་ནི་གི་ཅི་ཨ་ཉོག་ཟིན་གོ་ད་མཉམ་འགྲོ་ཡིན་ཟེར་དེ་ནི་མ་སི་རེད་ཕ། གཏོང་དོན་དེ་ད་དེ་འདྲ་ཆགས་འགྲོ་དེ་དེ་ནི་ཕ། ཨོ་བོད་ལ་སོང་ད་དེ་ཡི་གི་ལོ་རྒྱུས་མང་པོ་ཡོད་དེ་ད་མང་པོ་བཤད་བསྡད་ན་དེ་འདྲ་རེད། ད་དེ་ཡི་གི་ད་དེ་རེད། ད་ང་རང་གི་ད་མཐའ་མཇུག་ལས་ད་བོད་མི་རིགས་བོད་རྒྱལ་ཁབ་ ལས་དེ་ནས་རེ་བ་འདྲ་གྱིས། རང་རང་སོ་སོ་གི་ལོ་རྒྱུས་ཐོག་གི་ད་ལོ་ན་ཆེ་བའི་སྟབས་ཀྱིས། ད་ནི་ཐོས་པ་དང་། རིག་པ། མྱོང་བ། དེ་ནི་ལ་སོགས་པ་ཕྱོགས་བསྡོམས་བྱས་པའི་སྟེང་ནས་དེ་ནི་ད་བོད་མི་རིགས་ལ་དེ་ནི་རེ་བ་ཉུང་ཙམ་ཅིག་དེ་ནི་ཞུ་རྒྱུ་འདུག་ད་དེའི་རེ་བ་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་བོད་མི་རིགས་འདི། བོད་རྒྱལ་ཁབ་འདི། ད་འཛམ་གླིང་གི་ལོ་རྒྱུས་ཐོག་ལས་དེ་བལྟས་ན། དེ་ནི་ཧ་ཅང་ད་ཉམ་ཐག་པ་ཅིག་དང་། དེ་ནི་ད་སྐྱོ་བོ་ཅིག་གི་གནས་སུ་ལ་དེ་ནི་ཆགས་བསྡད་ཡོད་རེད། དེ་ནི་ཆགས་བསྡད་པ་དེ་ད་ང་ཚོ་གི་ཕྱོགས་ཁ་ཡ་ཁ་ནས་བལྟས་ན་ད་ལས་དབང་ད་ཡིན་གྱི་རེད་བསམ་བསམ་འདྲ་ཅིག་རེད། དེ་ཕྱོགས་ཁ་ཡ་ཁ་ནས་བལྟས་ན་དེ་ནི་ང་ཚོ་བོད་མི་རིགས་ཀྱི་ད་མི་རབས་གོང་མ་དང་ད་ལྟ་བ་འདི་ཚོ་གི་དེ་ནི་ད་མ་འཇོན་པ་གི་གནད་དོན་འདྲ་ཅིག་ལ་ད་རང་ཡིན་རོགས་སོང་ཚང་མ་ལ་ཐུག་འདུག་བ་བསམ་བསམ་འདྲ་ཅིག་དྲན་གི་ཡོད། དེ་ནི་དེ་དྲན་ལུགས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་རིང་ཁ་སང་སྐད་ལྟོས་དང་འཛམ་གླིང་གི་ཐོག་ནས་དེ་ནི་དར་རྒྱས་ཅན་གྱི་རྒྱལ་ཁབ་ཐམས་ཅད་ལ་ཅིག་བལྟས་ན། དེ་ནི་ངོ་མ་ང་ཚོ་བོད་མི་རིགས་ཀྱི་ཆོས་ཕྱོགས་ནས་བཤད་པ་བཞིན་དུ་བདེ་བ་ཅན་གྱི་ཞིང་ཁམས་ཟེར་རྒྱུ་དེ། དེ་ནི་ཕལ་ཆེར་མྱོང་འདུག་གི་འདུག་བ། ཚན་རིག་ལག་རྩལ། དེ་ནི་དངོས་ཡོད་གནས་ཚུལ། བདེན་པ་བདེན་ཐོག་གི། དེ་ནི་འབད་པ་ལྷུར་ལེན་བྱེད་དགོས་རྒྱུ་ལ་འབད་པ་ལྷུར་ལེན་བྱས་ནས། དེ་ནི་དཔེར་ན་གྲོང་ཁྱེར་དུ་མ་སོང་ན། ད་རང་བྱུང་ཁམས་ཚུན་ཆོད། དེ་ནི་རྡུལ་ལས་གཏུགས་ནས་ད་འཇིག་རྟེན་གྱི་ཐོག་ལས། ས་དང་རྡོ་དང་། ཆུ་དང་རླུང་དང་མེ་དང་ད་ནི་འབྱུང་བ་ལྔ་ཡི་དོན་ཐམས་ཅད་དབང་དུ་བསྡུས་ནས། ད་ནི་སོ་སོ་གི་དཔེར་ན་གྲོགས་དུ་བཀུག་ཐུབ་འདུག་བ། ད་ཕ་རན་སི་ལྟ་བུ་འདྲ་ཅིག་ལ་ཆ་བཞག་ན་འདི་ལྕགས་རིན་པོ་ཟེར་རྒྱུ་འདི། ད་ནོར་བུ་ལྟ་བུ་འདྲ་ཅིག་རེད་བསྡད་འདུག་ནོར་བུ་ལྟ་བུ་འདི། དེ་ནི་ང་ཚོ་བོད་པ་གིས་བཤད་ན་དེ་ནི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་རྒྱུ་དེ། དེ་ནི་གསོལ་བ་སྨོན་ལམ་གྱི་བརྒྱུད་ནས་ཐོབ་རྒྱུ་ཡོད་པ་ཅིག་ཅིག་དང་གྲུབ་རྒྱུ་ཡོད་པ་ཅིག་དེ་ལ་གསོལ་བ་བཏབ་ན་དེ་ནི་དགོས་འདོད་ལྷུན་གྱིས་འགྲུབ་པ་ཅིག་ཡིན་ཟེར་གྱི་ཡོད་རེད། དེ་ཡིན་ན་ད་ཚན་རིག་ལག་རྩལ། དཔེར་ན་སྔོན་ཐོན་གྱི་བསམ་བློ་ཡོད་མི་ཐམས་ཅད་ཀྱིས་དེ་ནི་ཚན་རིག་ལག་རྩལ་གྱི་ཐོག་ནས་འདི་འདྲ་བཟོ་སྐྲུན་ཡོད་རྒྱུ་འདི། ཉི་མ་རེ་རེ་ལ་དེ་ནི་ལྕགས་རིན་པོ་འདྲ་ལས་ན་སྒོར་མོ་འབུམ་མང་པོ་བབས་ས་འདུག་བ། དེ་ནི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་རྒྱུ་དེ། ག་རེ་རེད་ཟེར་ན་མི་ལ་བདེ་བ་དང་། མི་སྐྱིད་པ་ཡོང་གི་ཡིད་བརྟན་དེ་ལ། དེ་ནི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་གྱི་ཡོད་རེད་བ། འདི་གའི་ཁེ་ཡིན་ན་མིའི་རིགས་ཀྱི་གྲོགས་སུ་བཀུག་ནས་ད་ལྟ་རྒྱལ་ཁབ་དར་རྒྱས་འབྱོར་གསུམ་དེ་ནི་འབྱོར་རྒྱུ་གི་གནས་ལུགས་རེད་འདུག་དེ་ནི་དེ་ཉིད་སུན་སི་དང་དེ་ཕ་རན་སི། ཨི་ཊ་ལི་དང་ཕ་རན་སི་གི་བར་ལམ་ཕ་གི་རེད། འགྲོ་དུས་དེ་ནི་ད་རི་ར་བ་བྲག་ཁང་ཆེན་ཚང་མ་མི་ཡི་གྲོགས་སུ་བཀུག་ནས། ས་རྡོ་རི་རབ། དེ་ནི་ཐམས་ཅད་མི་ཡི་གྲོགས་སུ་བཀུག་ནས་དེ་ནི་དཔེར་ན་ཐིང་མདོག་ཏུ་འབབ་ཚུགས་ཡོད་ལེ། དེ་ནི་ཐིང་དེ་གི་དཀྱིལ་ལ་དཔེར་ན་ཐིང་རེ་རེ་གི་ཐིང་སྒང་རེ་རེ་གི་ནང་ལ་མི་ཟླ་60་རེ་འགྲོ་རེ་ཟེར་གྱི་འདུག་བ། དེ་ནི་མི་རེ་རེ་ལ་སྒོར་མོ་70་རེ། མི་ཆུང་བ་ལ་སྒོར་མོ་50་60་རེ་ཟེར་གྱི་འདུག་བ། དེ་ནི་ཉི་མ་ད་ནང་དོན་ནི་དེ་རོང་མི་དེ་ལ་ཉིན་རེ་ས་ཡ་ས་ཡ་བབས་སོང་རྒྱ། ད་འདི་གའི་དགོས་འདོད་ཀུན་འབྱུང་དང་ནོར་བུ་མ་རེད་ཁྱེད་རེད། དེ་ནི་མི་ཡི་རིགས་ཀྱི་བསམ་བློ་ཡར་ཐོན་དང་། ད་དེ་ནི་ད་ཤེས་པ་ཅན་གྱིས་དེ་ནི་བདེན་པ་ལ་ངོས་འཛིན། བདེན་པ་ལག་ཏུ་ལེན། བདེན་པ་སྐྱབས་ལ་ཁུར་ནས་མདུན་དུ་སྐྱོད་ཐུབ་པའི་མི་དེ་ཡིས་ཀྱི། དེ་ནི་འཇིག་རྟེན་གྱི་ཁམས་འདི་དཔེ་མི་ཡི་གྲོགས་སུ་གྱུར་ནས་བདེ་བ་ཅན་ཟེར་རྒྱུ་དེ་དེ་ནི་བསྐྲུན་ཡོང་གི་འདུག་བ། དེ་ཡིན་ན་ད་དེ་ལ་ལོག་པ་ཞིག་ཤོད་མི་མཁན་དེ་ནི་དམག་འཁྲུག་དང་དེ་ནི་དཔེར་ན་གཅིག་སྲོག་གཅིག་བསད་དང་བཙན་འཛུལ་དང་འགོག་རྒོལ་དང་དེ་སྔོན་གྱི་ལོ་རྒྱུས་ཐོག་ལ་ཞེ་ལྟར་དུ་ད་སྐད་ཡོང་གི་འདུག་བ། དེ་ནི་ང་རང་ཚོ་ད་བོད་མི་རིགས་འདི་ལ་བལྟས་ན། ཁྱེད་ད་ལྟ་ཚོ་མང་ཚེ་བདེ་བ་འདྲ་ཅིག་མྱོང་ཤེས་ན་མྱོང་ཆོག་འདུག་རེད། མི་ན་ཤེས་ཆ་མ་ཡོང་ན། ཟ་གོན་ཁེ་དེ་ནི་མ་ཤི་ཙང་རེད་ན། བདེ་བ་མྱོང་ན་མྱོང་ཆོག་རེད། ཅི་མྱོང་ཤི་མྱོང་ཡ་ཡིན་དུས་ད་མི་དཔེར་ན་བྲན་གཡོག་ཏུ་གྱུར་འདུག་བ། འདི་གའི་ཐམས་ཅད་དེ་ནི་ད་སྔ་ལོ་རྒྱུས་ཀྱི་ཐོག་ལས་དེ་ཚེ་ཡར་ཐོན་ཕྱིན་འདུག་གསར་བརྗེ་ཅན། དེ་ལས་སྔོན་ཐོན་གྱི་བདེན་པ་ལག་ཏུ་འཛིན་གྱི་བདེན་པ་རྒྱབ་ཏུ་ཁུར། བདེན་པ་ཁ་བཤད། བདེན་པ་ལག་ལེན་ཡིན་གྱི་ཐོག་ནས་མིའི་རིགས་ཀྱི་དེ་ནི་མདུན་ལམ་དེ་བདེ་སྐྱིད་དེ་དེ་ནི་བསྐྲུན་འདུག་བ། དེ་ནི་བསྐྲུན་བསྡད་ན་ང་ཚོ་གི་མི་རིགས་འདི་གི་ནང་འདྲ་ཅིག་ལ་ཆ་བཞག་ན། དེ་ནི་དེ་ཚ་ཡར་ཐོན་གྱིན་འདུག་བསམ་བློ་ཅིག་དེ་འདྲ་ཡོང་བ་ཐམས་ཅད་མ་དེ་ནི་བཙན་གནོན་གཏོང་ནས་རྩ་མེད་ཡིན་བཟོ་ཡ་ལས་མི་ཚད། དེ་ནི་དེ་ལ་རྒྱབ་སྐྱོར་དང་རོགས་རམ་དང་དཔུང་པ་མཉམ་གཤིབ་དང་དེ་ནི་རྒྱལ་ཁབ་དང་མི་རིགས་དར་རྒྱས་ཕུན་སུམ་ཚོགས་པའི་ག་ལམ་དུ་ལ་སྐྱོད་རོགས་ཞེས་ཀྱི་དེ་ནི་ལམ་དུ་ལ་སོ་དེ་ང་ཚོ་ལ་མེད་ཚར་དུས། དེ་ནི་སྔོན་མ་དཔེར་ན་དེ་ནི་སྡེ་པ་གཞུང་གི་སྐུ་དྲག་བཙུགས། རྩིས་དཔོན་ལུང་བྱང་ཡིན་ན་འདྲ། ཨ་མདོ་ཁའི་དེ་ནི་མཁས་དབང་དགེ་འདུན་ཆོས་འཕེལ་ཡིན་ན་འདྲ། དེ་དང་དེ་བཞིན་དུ་དེ་ནི་ཏོག་ཙམ་ཤེས་པ་ཅན་དང་ཡར་ཐོན་ཅན་དང་དེ་ནི་གསར་བརྗེ་ཅན་དང་དེ་གའི་ཐམས་ཅད་དེ་ནི་སྨད་དང་མ་སོང་ན་དང་ཐོག་ནི་འབར་ཡོང་དུས་ནི་དེ་ནི་འབར་མ་བཅུག་ནས་བསད་བརྒྱབ་པའི་རྐྱེན་གྱིས་དེ་ནི་ང་རང་ཚོ་ད་ལྟ་ཨ་ཁ་ད་ཚེ་མ་ང་ལ་རྒྱབ་ཡ་ལས་འདྲ་ཅིག་འཛམ་གླིང་ཡུལ་གྲུ་ཀུན་ལ་དེ་བྲན་གཡོག་ཏུ་བྱ་དགོས་ཐུག་པ་འདི། དེ་ནི་ད་ང་ཚོ་དཔེ་ཕངས་པོ་རེད་བསམ་བསམ་འདྲ་ཅིག་དེ་ནི་རང་རོགས་སུ་དང་གང་ལ་ཡིན་ན། དེ་ནི་ཁ་རང་འདྲ་ཞིག་ཤེས་འདུག་དེ་འདྲ་གི་གནད་དོན་གྱི་ཡོང་གི་འདུག་བ། དེ་ཡིན་ནའོ་ད་ཕྱི་མ་དྲག་ན་སྔ་ཡོད་མ་རེད་དེ། དེ་ནི་ཕྱི་དྲག་ཡག་དྲག་གི་བྱས་ན་ད་དུང་རེ་ཡག་མེད་པ་དང་། དེ་ནི་དེ་དགོས་པ་མེད་པ་ཆགས་མེད་དུས། དེ་ནི་སོ་སོ་གི་མི་རིགས་འདི་སོ་སོ་གི་རྒྱལ་ཁབ་འདི་དར་རྒྱས་མགྱོགས་སུ་འབྱུང་། དར་རྒྱས་མགྱོགས་སུ་འབྱུང་ནས། དེ་ནི་མིའི་རིགས་ཀྱི་དེ་ནི་རྗེས་སུ་དེ་སྙེག་ཐུབ་པའི་གི་དོན་དུ་ལས། དེ་ནི་གནད་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་དཔེར་ན་བོད་མི་རིགས་འདི་ཆོལ་ཁ་གི་དབྱེ་བ་མེད་པ། ཕྱོགས་གཏོགས་ཀྱི་དབྱེ་བ་མེད་པ། དེ་ནི་ཆོས་ལུགས་གྲུབ་མཐའ་གི་དབྱེ་བ་མེད་པ། དབྱེ་བ་མེད་པ། ཐམས་ཅད་ཕར་བཏོན་ནས་སྤྱི་སེམས་ཕྲག་ཏུ་ཁུར་ནས་མིག་གིས་འཛམ་གླིང་གི་ལྟར་སེམས་ནང་མེ་རྒྱ་བཅོམ་ནས། དེ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མཉམ་གནས་དཔུང་པ་མཉམ་གཤིབ་ཀྱི་དེ་ནི་ང་ཚོ་ལས་ཀ་འབད་བརྩོན་གྱིས་བྱས་ན། ང་ཚོ་གི་ད་མི་རབས་འདི་དང་འདི་ལས་ཀའི་སྐབས་ལ་གྲུབ་འབྲས་ཆེ་ཐོབ་མ་ཐོབ་ན་མི་རབས་རྗེས་མ་ལ་དེ་ནི་ད་གྲུབ་འབྲས་ཀྱི་དང་ཡར་ཐོན་གྱི་དང་དེ་ཚ་འཛམ་གླིང་མི་རིགས་ཡར་ཐོན་ཅན་གྱི་རྗེས་ལ་སྙེག་ཐུབ་པ་ཅིག་ཡོང་གི་རེད་བསམ་བསམ་གྱི་དཔེར་ན་ཡིད་ཆེས་འདུག་དེ་ད་དེ་ལམ་ལུགས་ལས་ཤི་དེ་དང་མགོ་འཁོར་ལས་རིག་པ་ཅིག་མ་ཤེས་ན། མུ་མཐུད་ནས་དེ་ནི་ད་ནང་ཁུལ་ཅུང་ཅུང་ལས་ཤི་དགྲ་ཁ་ཤེས་པའི་སྟ་རེ་མེད་ལ་ནང་རྫས་ཀུན་ལྷུག་པའི་རྡོ་ལ་ཅུང་ཅུང་ཡེ་རེ་བྱས་ནས་དེ་ནི་སྐྱིད་སོ་སྐྱིད་སྲིད་ཅུང་ཅུང་ཡེ་རེ་བྱས་བསྡད་ན། དེ་ནི་དེ་དགྲ་བོ་ལ་དགོས་པའི་གི་གནད་དོན་ཞིག་རེད་མི་ཚེ་ང་ཚོ་བོད་མི་རིགས་ལ་དགོས་པའི་གི་གནད་དོན་ཞིག་མ་རེད་དུས། དེ་ནི་ང་རྒད་པོ་ཤི་ཁ་ལ་ཁ་ལ་དེ་ནི་ཡིད་གདུང་ཤུགས་དྲག་པོ་གི་དེ་ནི་ཆེ་མགོ་སེར་ཡིན་ན་འདྲ་ཆུང་གཏའ་མ་ཡིན་ན་འདྲ། དེ་ནི་བླ་སྤྲུལ་མཁན་སློབ་དེ་བཞིན་དུ་དེ་ནི་སྐུ་ཕྱྭ་མཐོན་པོ་གི་སྟེང་བསྡད་པའི་སྲིད་གཞུང་དང་། འདི་གའི་ཐམས་ཅད་ཀྱི་བསམ་བློ་གཟབ་གཟབ་གཏོང་ཏན་ཏན་གཏོང་། རང་གི་ཆུང་ཆུང་དང་ཕྱོགས་གཏོགས་ཆུང་ཆུང་ཁྱེད་ཡིན་པ་འདི་མིན་པ་ཤེས་མིན་པ་འདི་ཡིན་པ་ཤེས་མ་བསྡད་ནས་བདེན་པའི་གི་ལམ་དང་དྲང་མོའི་གི་ལམ་དངོས་ཡོད་གནས་ཚུལ་ལ་གཞི་འཛིན་ནས་དེ་ནི་ཆོས་ལས་དཀར་པོ་ཡོད་ན་དཀར་པོ་རེད་ཟེར་གྱི་འདུག་ཆོས་ལས་ནག་པོ་ཡིན་ན་ནག་པོ་རེད་ཟེར་གྱི། ང་ནག་པོ་ཡིན་ན་ང་ནག་པོ་ཡིན་ཟེར་གྱི་འདུག་དེ་ནི་དེ་འདྲ་ཅིག་གི་དཔེར་ན་བདེན་པའི་གི་ལམ་དང་དྲང་མོ་གི་ལམ། དེ་ལས་ཤེས་དགོས་རྒྱུ་དེ་གནད་ཆེན་པོ་ཅིག་རེད་མ་གཏོགས། དེ་ནས་ད་མུ་མཐུད་ནས་ལམ་ནོར་ལ་ལྡོག་ཤེས་མེད། མགོ་འཁོར་ལ་རིག་པ་མེད་ན། དེ་ནས་བོད་མི་རབས་རྗེས་མ་ཐམས་ཅད་ཀྱི་ངོས་ནས་དེ་ནི་ང་ཚོ་རྒྱལ་ཚོང་པ་དང་ཆོས་དཔོན་པ། དེ་ནི་ད་མི་རིགས་འདི་གི་དེ་ནི་སྲོག་རྩ་དང་མ་སོང་ན་ད་ཅི་མ། རི་བོ་ཡིན་ན་ཆགས་ས་རེད་བ། རི་བོ་ཡིན་ན་ཆགས་ས་རེད་བ། གསང་བའི་བཟའ་ཚང་གཏོང་དགོས་བསམ་གི། སྙིང་གསང་གྲོང་ཐོག་བཞག་དགོས་བསམ་གི། གྲོང་ཐོག་དེ་ནི་བསམ་བློ་གཏོང་དགོས་པའི་དུས་ལ་སླེབས་འདུག་ཟེར་ནས། ད་ང་རྒད་པོ་གི་ཁྱེད་ཆོག་ར་ཅིག་རེ་བ་ཆེན་པོ་ཅིག་དང་དོགས་པ་ཆེན་པོ་ཅིག་གི་ཐོག་ནས། དེ་ནི་ད་ང་ཞིག་ལོ་རྒྱུས་ཀྱི། དེ་ནི་ད་མི་ཚེ་ལོ་རྒྱུས་ཀྱི་ལེའུ་དེ་མཇུག་སྒྲིལ་གི་ཡིན། དེ་ནི་ང་ཞིག་དཔེར་ན་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་ཞིབ་ཞིབ་ཕྲ་མང་པོ་འཁོད་ཡོད་རེད། དེའི་ནང་འཁོད་ཡོད་པ་ཐམས་ཅད་ངས་ད་རེས་འདི་སྐབས་ལ་བཤད་ཐུབ་མ་སོང་། ཁྱོད་ཚོ་གི་དོ་སྣང་ཡོད་པ་ཡིན་ཅིག་དགོས་པ་འདུག་དེ་འདྲ་གི་བསམ་ཁོ་ན། དེ་ནི་དེ་ལ་གཟིགས་དང་ད་ཆོག་གི་རེད་ཟེར་ནས་ད་ངས་ད་རེས་ཀྱི་སྐབས་ལ་དེ་ནི་མདོར་བསྡུས་ཡིན་ད།